དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་འདི་གསུངས་པ་རེད། ཕྱི་ང་ཚོའི་སེམས་དེ་ལ་མི་ཡི་རིགས་འདྲ་མི་འདྲ། དེ་ནས་སེམས་ཀྱི་དྲན་སྟངས་འདྲ་མི་འདྲ། སེམས་དེ་ལ་བརྟན་པོ་ཡོད་མེད། མི་ལ་བརྟན་པོ་ཡོད་མེད་དེ་འདྲའི་གི་རིགས་ཀ་མི་འདྲ་བ་གསུམ་ཡོད་རེད་གསུངས་རེད། གཅིག་སེམས་ནི་ཆུ་ལ་རི་མོ་བྲིས་པ་དང་འདྲ་འདྲ་རེད། དགེ་སྡིག་ཅི་དང་ཅི་བྱས་ན་ཏན་ཏན་ཡོད་མ་རེད། ལས་ཀ་ཅི་དང་ཅི་བྱས་ན་ཏན་ཏན་མེད་པ། བསམ་པ་ཏན་ཏན་མེད། སེམས་དེ་བརྟན་པོ་མེད་ཚར་དུས་མི་དེ་ཡང་བརྟན་པོ་མེད་པ་ཆགས་ཟེར། ཆུ་ལ་རི་མོ་བྲིས་ན་ད་ལྟ་ད་ལྟ་ཆུ་འགྲོ་ཚར་དུས་ཡལ་འགྲོ་རང་། དེ་དང་འདྲ་འདྲ་གི་གང་ཟག་གཅིག་སེམས་གཅིག་ཡོད་ཟེར། དེ་ནས་ས་ལ་རི་མོ་བྲིས་པ་དང་འདྲ་བ་གཅིག་ཡོད་གསུངས་རེད་ཡང་། ས་ལ་རི་མོ་བྲིས་དགོས་པ་ཡིན་ན་རྐྱེན་ཆུང་ཆུང་ཁུར་ཐུབ་མ་རེད། མེད་པ་བཟོ་ཐུབ་མ་རེད། དེ་ནས་རླུང་ཆེན་པོ་འདྲ་འདྲ་ཆུ་ཆེན་པོ་རྒྱག་རྒྱུ་འདྲ་དེ་འདྲའི་བྱས་ན་ས་ལ་རི་མོ་བྲིས་དགོས་པ་ཡིན་ན་དེ་མེད་པ་འགྱུར་འགྲོ་ཟེར་ར། དེ་ནས་རྐྱེན་ཕྲ་མོ་གིས་མེད་པ་བཟོ་ཐུབ་མ་རེད། རྐྱེན་ཆེན་པོ་རྒྱག་འོང་ན་དེ་ནས་ཡང་འགྱུར་འགྲོ་རེད། གང་ཟག་ལ་ལ་དེ་འདྲ་ཡོད་རེད། མ་གཞི་དེ་མི་གཞི་བརྟན་པོ་ཡིན་པ་དེ་ནས་ཡང་གཞན་འདྲ་མི་འདྲ། འོ་རྒྱག་མཁན་འདྲ་མི་འདྲ་དེ་ནི་ཀུན་སློང་བཅང་མཁན་དེ་འདྲ་ཡོད་ན། དེ་འདྲའི་ཆེན་པོ་ཡོད་ན་འགྱུར་འགྲོ་མཁན། དེ་འདྲའི་ཕྲ་མོ་ཕྲ་མོ་གི་འགྱུར་མི་ཐུབ་མཁན་དེ་འདྲའི་ཅིག་ཡོད། དེ་ས་ལ་རི་མོ་བྲིས་པ་དང་འདྲ་འདྲ་ཡིན་གསུངས། རྡོ་ལ་རི་མོ་བྲིས་པ་དང་འདྲ་བ་ཟེར། གང་ཟག་གི་རིགས་གཅིག་ལ་རྡོ་ལ་རི་མོ་བྲིས་ཡོད་པ་འདྲ་ཅིག་ཡོད་རེད། རྡོ་ལ་རི་མོ་བྲིས་དགོས་པ་ཡིན་ན། དེ་ནི་རླུང་གིས་ཡང་ཁུར་ཐུབ་མ་རེད། ཆུ་གིས་ཡང་ཆུ་རྒྱག་ན་མེད་པ་བཟོ་ཐུབ་མ་རེད། ས་རྒྱག་ན་མེད་པ་བཟོ་ཐུབ་མ་རེད། རྡོ་ལ་རི་མོ་བྲིས་དགོས་པ་རྡོ་ཞལ་རྙིང་མ་དང་རྡོ་ཞལ་གསར་མ་རྣམས། དེ་ནི་ལོ་ཁྲི་ཚོ་མང་པོའི་སྔོན་ནས་བྲིས་དགོས་པ་བརྐོས་དགོས་པ་དེ་རྣམས་ས་འོག་ནས་དེང་སང་མང་པོ་ཐོན་ཟིན་ཀྱང་དེ་དང་འདྲ་འདྲ། གང་ཟག་འགའ་རེ་རྡོ་ལ་རི་མོ་བྲིས་དགོས་པ་བྱོས་དེ་འགྱུར་བ་གཏོང་རྒྱུ་མེད་མཁན་རེད། འགྱུར་རྒྱུ་མེད་མཁན་རེད། མི་གཞི་བརྟན་པོ་ཡིན་པ་རེད། དེ་ནི་ཚང་མ་སེམས་རེད། སེམས་ཁམས་བརྟན་མི་བརྟན་གྱི་ཁྱད་པར་རེད། རི་མོ་བྲིས་པ་དང་འདྲ་བ་རིགས་གསུམ་ཡོད་དུས་ཉོན་མོངས་པའི་སེམས་དེ་ད་ག་འདྲ་དགོས་རེད་ཟེར་ན། ཆུ་ལ་རི་མོ་བྲིས་པ་དང་འདྲ་འདྲ་ཞིག་དགོས་གསུངས་པ་རེད། དེ་ནི་ད་ལྟ་ཁོང་ཁྲོ་བྱས། ད་ལྟ་ཞེ་སྡང་ཆེན་པོ་བྱས། ཕན་ཚུན་ཉེས་བརྗོད་འཐབ་འཛིང་མང་པོ་བྱས་ན་དེ་སུ་མ་ཁོང་ཁྲོ་དེ་མར་ཞི་ཐུབ་ཟེར་གྱི། ཁ་ཚུར་གཅོད་ཐུབ་ཟེར་གྱི་དེ་འདྲ་ཞིག་བརྟན་པོ་མེད་པ་གྱི། དེ་ནས་ཁོང་ཁྲོ་ཉོན་མོངས་པ་འདོད་ཆགས་ཞེ་སྡང་རུ་ང་ཕྲག་དོག་གི་སེམས་དེ་ག་ཚད་ཡིན་ན་སེམས་ཆུང་དགོས་གསུངས། ག་ཚད་ཡིན་ན་བརྟན་པོ་མེད་དགོས་གསུངས་པ་རེད། དཔེར་ན་ཆུ་ལ་རི་མོ་བྲིས་པ་དང་འདྲ་འདྲ་ཅིག་དགོས་ཟེར། དེས་ན་ཉོན་མོངས་ཅན་ལ་དང་པོ་ནི་མཆོག་སྟེ་ཟེར། འཕགས་མཆོག་ཀླུ་སྒྲུབ་ཁ་གིས་དེ་འདྲ་གསུངས་པ་རེད། ཉོན་མོངས་ཅན་གྱི་སེམས་དེ་ཆུ་ལ་རི་མོ་བྲིས་པ་འདྲ་འདྲ་ཅིག་ཆོས་འདོད་རྣམས་ལ་ཐ་མ་ལགས་གསུངས་པ་རེད། དེ་ནས་ཆོས་ཉམས་ལེན་བྱེད་ཟེར་གྱི་སེམས། ཆོས་ཉམས་ལེན་བྱེད་ཟེར་གྱི་སེམས་དེ་ཆོས་ལ་སྤྲོ་བ་དང་དག་སྣང་། དེ་ནས་དེ་ཡང་སྒོམ་ཉམས་ལེན་བྱེད་རྒྱུ། རང་རྒྱུད་ཚུར་བཅོས་ན་སྐྱ་སེར་སུ་དང་སུ་ཡིན་ན་སྐྱ་སེར་ལ་ཁྱད་པར་མེད་པ། ཕོ་མོ་ལ་ཁྱད་པར་མེད་པ། དེ་ནས་ཆོས་ཉམས་ལེན་བྱེད་ཟེར་རྒྱུ་དེ་མི་རང་རང་སོ་སོ་གི་དོན་དག་ཡིན་པ་རེད། རང་རང་སོ་སོ་མི་ཚེ་འདི་ལ་དཔེར་ན་ཁྱིམ་ཚང་སྐྱིད་པོ་ཅིག་འོང་དགོས་བསམ་ན་ཡང་དེ་ནི་ཆོས་ཉམས་ལེན་བྱེད་དགོས་པ་རེད། མ་བྱས་ཐབས་མེད་ཆགས་བསྡད་པ་རེད། མི་ཚང་དེ་སྐྱིད་པོ་ཅིག་དགོས་འདུག་བསམ་ན། དེ་ནི་རྒྱུ་ཟས་ཆ་རྐྱེན་དེ་འདྲའི་ཡོད་དགོས་དང་དགོས་རེད། ལུས་པོ་འཕྲོད་བསྟེན་དེ་འདྲའི་ཡག་པོ་ཡོད་དགོས་རེད། དེ་ནི་སེམས་ཡང་ཡག་པོ་ཡོད་དགོས་རེད། དེ་གསུངས་རེད། སེམས་ཡག་པོ་དེ་བཟོ་དགོས་ན་དེ་ནི་གཅིག་གིས་གཅིག་ལ་གུས་པ་ཡོད་པ། གཅིག་གིས་གཅིག་ལ་སྙིང་རྗེ་ཡོད་པ། གཅིག་གིས་གཅིག་ལ་བརྩེ་དུང་ཡོད་པ། དེ་ནི་དེ་འདྲའི་དེ་མེད་ན་དེ་ནི་རྒྱུ་ཟས་ལུས་པོ་འཕྲོད་བསྟེན་ཆ་རྐྱེན་ཡག་པོ་ཡོད་ན་སོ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 ་ཕར་འཐོར་འགྲོ་ར། མི་རེ་ལངས་རེ་ལེན། མི་རེ་ལངས་རེ་ལེན་ནས་ཕར་འཐོར་ནས་མི་ཚང་གཅིག་གི་གཉེན་སྲིང་། མི་ཚང་གཅིག་གི་བུ་རྒྱུད་ཡིན་ན་ཕན་ཚུན་ཁ་གྲག་རེས་མེད་པ་ལྟ་བུ་ཆགས་ནས་ངོ་མི་ཤེས་པ་ལྟ་བུ་ཆགས། དེ་མ་ཟད་དེའི་ནང་དུ་ཕན་ཚུན་དེ་ནི་ཕྲག་དོག་བཟོ་རེས་བྱས། རྒྱུ་ཆེན་པོ་འབྱོར་འགྲོ་འདུག་ཡོན་ཏན་ཆེན་པོ་འབྱོར་འགྲོ་འདུག་རིག་གནས་ཆེན་པོ་འབྱོར་འགྲོ་འདུག་དེ་ཉེ་འབྲེལ་ཉེ་འབྲེལ་ནས་ཉེ་འབྲེལ་གྱི་བར་སྡུག་ཤོས་རེད་ཟེར། དེ་ནི་དེ་འདྲའི་གསུངས་རེད། དེ་ནི་དེ་སེམས་ལ་བཅོས་བསྒྱུར་མ་བྱས་ན་ཁོང་ཁྲོ་ཞེ་སྡང་རུ་ང་མང་པོ་ཅིག་འགྲོ་ཚར་འདུག་མི་ཚང་གཅིག་སྐྱོ་མོ་བྱས་མི་ཚེ་སྐྱེལ་དགོས་ན་ཡང་མི་ཚེ་སྐྱེལ་དགོས་ན་ཡང་དེ་ནི་སྐྱོ་མོ་བསྡད་ཐབས་མེད་པ་བྱུང་བ་རེད། བཟའ་ཚང་ཡིན་ན་འདྲ། ཕ་མ་ཡིན་ན་འདྲ། བུ་རྒྱུད་ཡིན་ན་འདྲ། གུས་པ་དང་བརྩེ་དུང་བརྩེ་སེམས་སྙིང་རྗེ་བྱམས་སྐྱོང་དེ་མེད་ན་རྒད་པོ་ཐམས་ཅད་ཀྱང་དཀའ་ངལ་འཕྲད་འགྲོ་ར། ཕ་མ་རྒན་རབས་ཐམས་ཅད་ཀྱང་དེ་ནི་ཟ་རྒྱུ་ཡོད་མེད་འཐུང་རྒྱུ་ཡོད་མེད། ཁང་པ་ཡང་སྡུག་ས། ཉལ་ན་ཉལ་ས་ཡང་སྡུག་ཤོས། སྐད་ཆ་ཡང་བཤད་དབང་མེད་པ། ཁ་གྲག་དབང་མེད་པ། དེ་འདྲའི་མང་པོ་ཆགས་བསྡད་ར། དེ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་དེ་ཆོས་དེ་རེད། ཆོས་ཟེར་ན་དེ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ན་དེ་རེད། བདག་ཅག་གི་སྟོན་པས་མདོ་གི་ནང་གསུངས་པ་རེད། ཆོས་ཀྱི་རྩ་བ་དང་རྩ་བ་ཆེ་ཤོས་དེ་སྙིང་རྗེ་ཡིན་གསུངས་པ་རེད། གཞི་རྩ་འདྲ་དེ། དེ་མདོ་དེ་དགོངས་པ་དེ་སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་དུ་གསུངས་ཡོད་རེད། དེ་ནི་དང་པོ་ས་བོན་དང་འདྲ་བ་མྱུ་གུ་བྱེད་དགོས་ན་སྙིང་རྗེ་དེ་ས་བོན་དང་འདྲ་བ་རེད། བར་དུ་མྱུ་གུ་དེ་ཡག་ཡག་པོ་ཅིག་རྒྱས་ཐུབ་དགོས་ན་ཆུ་དང་འདྲ་བ་ཆར་དང་འདྲ་བ་ཅིག་སྙིང་རྗེ་དེ་རེད། དེ་ནི་མཐའ་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་དུས། མཛད་པ་འཕྲིན་ལས་ཟག་པ་མེད་པའི་བདེ་བ་ལ་ལོངས་སྤྱོད་པ། སེམས་ཅན་གྱི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ལ་ལོངས་སྤྱོད་པ་དེ་དག་གིས་ཕན་ཐོགས་པ་ཅིག་དགོས་ན་ཡང་མཐའ་མ་འབྲས་བུ་དེ་སྨིན་དགོས་པ་ར་ཤིང་ཐོག་ཏུ་འབྲུ་རིགས་ཅན་ཡིན། མ་སྨིན་ན་ཟ་ལོ་མ་རེད། སྨིན་ན་ཟ་ལོ་རེད། འབྲས་བུ་སྨིན་པ་དང་འདྲ་བ་དེ་སྙིང་རྗེ་ཡིན་གསུངས་པ་རེད། དེའི་རྒྱུ་མཚན་གྱིས་ཁོང་གིས་བསྟན་བཅོས་དབུ་མ་འཇུག་པ་ཙམ་དུ་ཐོག་མར་སྙིང་རྗེ་ལ་ཕྱག་འཚལ་བསྟོད་བསྔགས་བྱས་ཡིན་གསུངས་པ་རེད། སྙིང་རྗེ་རྩ་བ་ཆེན་པོ་རེད། ཆོས་ཀྱི་རྩ་བ་འདྲ་རེད། དེ་ནས་སེམས་ཅན་བདེ་བ་དང་ལྡན་པ་ཤོག་བསམ་སོང་། བྱམས་པ་བྱང་ཆུབ་ཀྱི་སེམས་ཟེར་ན་ཐེག་པ་ཆེན་པོའི་གི་ཆོས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པ་ལྟ་བུ་དེ་ཚོ་གལ་ཆེན་པོ་རེད་གསུངས་རེད། དེ་ཚོ་མེད་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལས་རྒྱུ་འབྲས་ཟེར་བ་འདྲ། བདེན་པ་ཡིད་ཆེས་ཟེར་བ་འདྲ། དེ་འདྲ་མེད་ན་མི་ཚང་གཅིག་ཡང་ཆ་རྐྱེན་གཞན་དག་འཛོམས་ན་ཡང་ད་དུང་ཆ་རྐྱེན་ཆེ་ཤོས་དེ་མེད་འདུག་པ་རེད། མཐོན་པོ་དང་ཞིབ་མོ་འོང་དགོས་ཟེར། འོང་རྒྱུ་གི་གཞི་རྩ་གི་ཆ་རྐྱེན་ཆེ་ཤོས་དེ་སེམས་ཡག་མོ་དེ་རེད། མཐོན་པོ་ཟེར་རྒྱུ་དེ་རེད། དེ་ཡིན་དུས་ཆོས་དེ་སྐྱ་སེར་ལ་ཁྱད་ཡོད་མ་རེད། ཕོ་མོ་ལ་ཁྱད་ཡོད་མ་རེད། གལ་ཆེན་པོ་ཡིན་རེད། མི་རིགས་ལ་ཁྱད་ཡོད་མ་རེད། གལ་ཆེན་པོ་ཡིན་རེད། དེ་ནས་ཆོས་སྒྲུབ་པ་ཟེར་བ་ལ། མཆོག་སྟེ། ཆོས་འདོད་རྣམས་ལ་ཐ་མ་ལགས་ཟེར། ཆོས་སྒྲུབ་པ་དང་ཆོས་ཀྱི་སེམས་དེ་རྡོ་ལ་རི་མོ་བྲིས་པ་འདྲ་ཅིག་དགོས་གསུངས་པ་རེད། རྐྱེན་ཆེ་ཆུང་གང་གིས་ཀྱང་བཀོད་མ་ཐུབ་མཁན་ཅིག་གཡོ་མ་ཐུབ་མཁན་ཅིག་མེད་པ་བཟོ་མ་ཐུབ་མཁན་ཅིག་སངས་རྒྱས་དང་ཆོས་དང་དགེ་འདུན་ལ་དད་པ་ཟེར་རྒྱུ་དེ་ལ་ཤེས་ནས་དད་པ་ཟེར་ནས་ཐོབ་རྒྱུ་ཡོད་རེད། དེ་སློབ་སྦྱོང་བྱས་ནས་ཐོབ་དགོས་རེད། གཙོ་བོ། སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཟེར་ན་ག་འདྲ་ཅིག་ལ་ཟེར་ཡིན་པ་དེ་ཤེས་དགོས་རེད། དགེ་འདུན་ཟེར་ན་ག་འདྲ་ཅིག་ལ་ཟེར་ཡིན་པ་དེ་ཤེས་དགོས་རེད། ཆོས་ཟེར་ན་ག་འདྲ་ཅིག་ལ་ཆོས་ཟེར་སྲོལ་ཡོད། དེ་དང་པོ་ཤེས་དགོས་རེད། དེ་ཤེས་འོང་ན་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཡིད་ཆེས་ཀྱི་དད་པ་ཟེར་རྒྱུ་དེ། ཡིད་ཆེས་པ་ཟེར་རྒྱུ་དེ་ཐོབ་འོང་རེད། མི་སུ་འདྲ་ཅིག་སློབ་སྦྱོང་བྱེད་མཁན་སུ་ཡིན་ན་ཐོབ་རེད། དེ་རྒྱུ་མཚན་ཡོད་རེད། སངས་རྒྱས་ཆོས་དགེ་འདུན་ཟེར་དེ་རྒྱུ་མཚན་དེ་ཤེས་འོང་འདུག་དེ་ནས་དེ་འདྲའི་གི་ད་དད་པ་དང་། དེ་ནས་སེམས་ཅན་ལ་སྙིང་རྗེ་བྱང་ཆུབ་ཀྱི་སེམས། གཞན་ཕན་གྱི་བསམ་པ་དེ་འདྲའི་གི་དགེ་བའི་གི་སེམས་དེ་རྡོ་ལ་རི་མོ་བྲིས་པ་འདྲ་ཅིག་དགོས། ཉོན་མོངས་པ་མི་དགེ་བའི་སེམས་དེ་ཆུ་ལ་རི་མོ་བྲིས་པ་བཞིན་དུ། བརྟན་པོ་མེད་པ་དེ་འདྲའི་ཅིག་སྔོན་མ་བཟོ་ཚར་ན་ཡང་དེ་ལ་རྗེས་མ་འགྱོད་བཤགས་བྱེད། བཤགས་སྡོམ་བྱེད། དེ་ནས་སེམས་དེ་བསམ་པ་ངན་པ་བྱ་བ་སྤྱོད་པ་སྡུག་མོ་དེ་འདྲའི་གི་ལམ་དུ་མི་འགྲོ་བའི་གི་རེ་བ། རང་གིས་རང་གི་སེམས་བསྲུང་དགོས་པ་རེད། བཅོམ་ལྡན་འདས་ཀྱིས་མདོ་གི་ནང་དུ་གསུངས་ཡོད་རེད། མདོ་གཅིག་གི་ནང་ག་འདྲ་གསུངས་པ་རེད་ཟེར་ན། ཁོང་གིས་ཆོས་གསུངས་བསྡད་པ་ཐམས་ཅད་ཀྱི་ཉམས་ལེན་གྱི་གཞི་རྩ་དེ་སེམས་བསྲུང་རྒྱུ་དེ་ཡིན་གསུངས་པ་རེད། སེམས་བསྲུང་རྒྱུ་དེ། དེའི་དགོངས་པ་རྗེས་མ་རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་གི་ནང་དུ་བཀྲལ་ཡོད་རེད། སེམས་བསྲུང་ལྟོ་གོས་མ་གཏོགས་པ་ལྟོ་གོས་མང་པོས་ཅི་ཞིག་བྱ་གསུངས་པ་རེད། སེམས་བསྲུང་། རང་སེམས་རང་གིས་བསྲུང་། རང་གི་སེམས་རང་གིས་བདག་པོ་བྱས་ནས་རང་གི་སེམས་དེ་ག་ན་ཡིན་ན་ཕར་ཅིག་གཏོང་། དེ་ནས་རང་གི་སེམས་ཀྱིས་ཅི་དྲན་ཟེར་གང་དྲན་ཟེར་རང་གིས་རང་ལ་དེ་ནས་ཐེར་འདོན་དང་། དག་ཐེར་ཞིབ་འཇུག་གཏན་ནས་མི་བཟོ་ནས་ཕར་ཡན་པ་ཞིག་གཏོང་བཞག་ན་ནམ་ཡང་ཆོས་འགྲོ་སྲིད་རྒྱུ་ཡོད་མ་རེད། ནམ་ཡང་ཉམས་རྟོགས་པ་སྐྱེ་སྲིད་རྒྱུ་ཡོད་མ་རེད། དེ་ནས་སེམས་བསྲུང་རྒྱུ་གལ་ཆེན་པོ་རེད། སེམས་མ་བསྲུངས་པ་ཡིན་ན་ལྟོ་གོས་ཟེར་ན་དེ་ནི་དཀའ་ཐུབ་བྱེད། ཉམས་ལེན་བྱེད། འབད་བརྩོན་བྱེད་ལྡན་མཁན་གྱི་སྐྱ་སེར་མེད་པ། ཕོ་མོ་ཁྱད་པར་མེད་པ་ཆོས་སྒྲུབ་མཁན་དེ་ཚོ་ལ་ཟེར། དེ་ཚོ་མང་པོ་ཅིག་ཡོད་ན་ཡང་ཕན་ཐོགས་ཡོད་མ་རེད་གསུངས་པ་རེད། མི་ཚང་མ་གིས་ཆོས་སྒྲུབ་ཡིན་ཆོས་ཉམས་ལེན་བྱེད་ཡིན་ཟེར་ན་སོ་སོའི་སེམས་ལ་སོ་སོས་བདག་པོ་མ་བརྒྱབ། སེམས་ཁོང་ཁྲོ་བྱས་ན་ཁོང་ཁྲོ་ལངས་འདུག་ངོ་ཤེས། འདོད་ཆགས་བྱས་ན་འདོད་ཆགས། ཕྲག་དོག་བྱས་ན་ཕྲག་དོག་ཞེ་སྡང་བྱས་ན་ཞེ་སྡང་། སེམས་དེ་ག་ན་སོང་ན་ག་ན་ཕར་ཐོན་ཤོག་འདུག་དེ་ནས་ཆོས་ཟེར་ན་འགྲོ་རྒྱུ་གི་གཞི་རྩ་ཟེར་ཡོད་མ་རེད། ཆོས་སྒྲུབ་པའི་གཞི་རྩ། དཔེར་ན་ཁང་པ་འདྲ་ཞིག་བཟོ་དགོས་ན་ཁང་པའི་ས་ཆ་བཞག་ས་མ་རྩ་ལེན་ཡོད་མ་རེད། ཁང་པའི་ས་ཀ་ཆབ་གཏན་ནས་མེད་ཚར་དུས་དེ་ནི་ཁང་པ་རྫིག་པོ་གསུམ་གཏོང་རྒྱུ་ཡོད་མ་རེད། དེ་ཆོས་ཀྱི་འབྲས་བུ་དང་བྱིན་རླབས་ཟེར་ན་འོང་རྒྱུ་ཡོད་མ་རེད། ཆོས་དང་ཉམས་ལེན་བྱས་ན་ཆོས་རྨོངས་སེལ་ཐུབ་དགོས་པ་རེད། དེ་གལ་ཆེན་པོ་ཡིན་རེད། ཆོས་ཀྱི་རྨོངས་མགོ་རྨོངས་ཆོས་ལ་མགོ་འཁོར་འདུག་རྒྱུ་ཡོད་རེད། དེ་ཆོས་ཀྱི་ནང་དོན་མི་ཤེས་འདུག་རྒྱུ་དེ་རེད། ཆོས་ལ་རྨོངས་འདུག་རྒྱུ་དེ། ཆོས་ཀྱི་ནང་དོན་ཤེས་ན་ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་དེ་རྒྱུ་མཚན་ཡོད་པ། རིགས་ལམ་གྱི་ཐོག་ནས་བཤད་ཐུབ་པ། རྒྱུ་མཚན་གྱི་ཐོག་ནས་བཤད་ཐུབ་པ། དེ་ནི་དེ་འདྲ་ཅིག་རེད། ཐུན་མོང་ཀུན་རྫོབ་ཀྱི་ཆོས་དེ་ནང་ཚན་རིག་གི་ཕུང་པོ་ཆེན་པོ་ཆགས་བསྡད་རེད། སངས་རྒྱས་ཀྱི་ཆོས་ལུགས་ཟེར་གྱི་དེ། སངས་རྒྱས་ཀྱི་ཆོས་ལུགས་ཟེར་གྱི་དེ་བརྟག་དཔྱད་ག་ཚད་དང་བརྟག་དཔྱད་ག་ཚད་བཏང་ན་གདེང་ཇེ་ཟབ་ཟབ་འགྲོ་བ་རེད། དེ་ནས་གཟི་བརྗིད་ཇེ་ཆེ་ཆེ་འོང་བ་རེད། དེའི་རྒྱུ་མཚན་དེ་དཔེར་ན་བདེན་པ་དང་དཀར་པོ་ཤན་མེད་པ་དེ་འདྲ་རེད། ང་ཚོ་དཔེར་ན་མི་བདེན་པ་ཅིག་ཡོད། ལས་ཀ་བདེན་པ་ཅིག་ཡོད་ན་དེ་ལ་བརྟག་དཔྱད་ག་ཚད་གཏོང་ག་ཞིབ་འཇུག་ག་ཚད་རང་བཞིན་སུ་གིས་བཟོ་ན་ཡང་དེ་ནི་ལས་ཀ་དེ་ཡ་ཇེ་བཟང་དང་ཇེ་བཟང་གཟི་བརྗིད་ཇེ་ཆེ་ཆེ་རེད། དེ་ལ་འདི་ནི་འགྲིག་མི་འདུག་ཟེར་བའི་ཤན་ཐོན་ཡོང་རྒྱུ་ཡོད་མ་རེད། བཅོམ་ལྡན་འདས་ཀྱི་གསུང་ཡིན་ན་ཡང་དེ་འདྲ་ཡིན་པ་རེད། དེ་ཡིན་ན་ཡང་བརྟག་དཔྱད་གཏོང་དགོས་པ་དེ་རེད་དེ། བརྟག་དཔྱད་གཏོང་ཚར་ཟིན་གྱི་གྲུབ་འབྲས་དེ་ལ་ཏན་ཏན་དེ་ལ་ཡིད་ཆེས་ཤིག་དོ་སྣང་ཞིག་དེ་ལ་ཡང་སེམས་ནང་གང་ཆ་འགྲོ་ཐུབ་ཞིག་དེ་ནི་ཉམས་ལེན་བཟོ་རྒྱུ་དེ་གལ་ཆེན་པོ་རེད། ཉམས་ལེན་མ་བཟོ་ན་རང་ག་ཅིག་ཡིན་འདི་མིན་འདི་ཟེར་མཛུབ་གུ་ཁ་ལ་རྩིས་སྤྲོད་རྒྱབ་བསྡད་ཟིག་གི་འོང་རྒྱུ་ཟེར་ན་ཅི་གང་ཅིག་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ཆོས་སྒྲུབ་པའི་གི་སེམས། ཆོས་ཀྱི་སེམས་དེ་རྡོ་ལ་རི་མོ་བྲིས་པ་ལྟ་བུ་ཅིག་དགོས་ཟེར་ན་དོན་དག་ཆེན་པོ་གསུམ་རེད། མཆོག་དེ་ཆོས་འདོན་ནང་ལ་ཐ་མ་གལ་ཆེན་པོ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ།